ཨ་ནི་ད་ད་ལྟའི་དུས་ཚོད་ལ་ཡ་ནང་པ་སངས་རྒྱས་པའི་བསྟན་པ་འདི་ད་གིན་སྲིད་སྐྱོང་མཆོག་གིས་བཀའ་སློབ་གནང་བ་ནང་བཞིན་གྱི་ད་རེ་བ་ཡོད་པ་ཅིག་དང་ཉེན་ཁ་ཡོད་པ་ཅིག་ཡིན། ད་གང་ལྟར་གནས་ཚུལ་གཉིས་འཛོམས་འདྲ་པོ་ཅིག་དུས་ཚོད་ཅིག་ལ་ཡ་སླེབས་བསྡད་ཡོད་རེད་བསམ་དྲན་གྱི་ཡོད། ད་རེ་བ་ཡོད་པ་ཟེར་དུས་ཙང་ད་གིན་གོང་དུ་གསུངས་པ་ནང་བཞིན་རེད། དཔེར་ན་དེང་སང་འཛམ་བུ་གླིང་ཐོག་ལ་ཡ་ཅིག་ད་ཀམ་པ་ནི་བཟོ་མ་རེད་པས། བཟོ་གྲྭ་སྙན་གྲགས་ཅན། གུ་གུལ་ཟེར་ཡག་འདྲ་པོ་དང་ཕེ་སི་བུག་ཟེར་ཡག་འདྲ་པོ་ད་དེ་འདྲས་ཀྱི་ཅིག་བཟོ་གྲྭ་སྙན་གྲགས་ཅན་དང་། ད་ག་ནང་བཞིན་གྱི་སྙན་གྲགས་ཅན་གྱི་ཨ་ནི་ཀམ་པ་ནི་གི་མང་པོའི་གི་ཨ་ནི་ད་དབུ་འཛིན་དེ་ཚོ་ཡིན་པ་ཡིན་ནའང་ད་ཅིག་དེང་སང་དམིགས་བསལ་གྱི་ཅིག་ད་ག་རེ་ཞུ་དགོས་རེད། ཅིག་གི་ནང་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཡ་ཅིག་དོ་སྣང་བྱེད་ཡག་འདྲ་པོ་དང་། ད་ག་ནང་བཞིན་གྱི་ཅིག་སྒོམ་ཉམས་ལེན་བྱེད་ཡག་ལ་ཡ་དེ་འདྲའི་དོ་སྣང་བྱེད་ཡག་འདྲ་པོ་དེ་འདྲས་ཡོང་བསྡད་ཀྱི་ཡོད་པ་འདྲ། ད་དེ་དམིགས་བསལ་ཅིག་ཁོ་ཚོས་ནང་ཆོས་དང་འབྲེལ་བ་བྱས་བྱས་དེ་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། དེ་ཡིན་པ་ཡིན་ན་ད་དེ་ཚོ་ཚང་མ་ལོ་དེ་ཚོའི་སྙིང་པོ་འདྲ་པོ་དེ་ཚང་མ་ལོ་ཅིག་ནང་ཆོས་ནས་བྱུང་བསྡད་པ་འདྲ་པོ་ཅིག་ཏུ་ཆགས་བསྡད་འདུག་ཉེ་ཆར་ང་རང་འདྲ་པོ་ཅིག་ཡིན་པ་ཡིན་ན་ཨ་མི་རི་ཀ་ཕྱིན་པ་ཡིན། འདིར་འགྲོ་དུས་ཙང་ནས་ཅིག་གུ་གུལ་དང་ཕེ་སི་བུག་ལས་ཁུངས་ཨ་མ་དེ་ཚོའི་ནང་འགྲོ་དུས་ཙང་ནས་ཁོ་ཚོའི་ནང་ལོགས་ལ་ཡ་ཅིག་སྒོམ་རྒྱག་ས་དེ་འདྲས་ཀྱི་ཁང་པ་དེ་འདྲས་དམིགས་བསལ། དེ་འདྲའི་སྒོམ་རྒྱག་སའི་ཁང་པ་དེ་འདྲ་དམིགས་བསལ་འདུག་བྱས་ཙང་ཨ་ནི་ཁོ་ཚོའི་གི་གང་ལྟར་ནང་པ་སངས་རྒྱས་པའི་གི་མར་གསུངས་བསྡད་ཡག་གི་ཨ་ནི་ཅིག་ཉམས་ལེན་ཅིག་སེམས་ལ་ཡ་ཅིག་ཞི་བདེ་ཡོང་ཡག་དང་། ད་ག་ནང་བཞིན་གྱི་ཅིག་ག་རེ་ཞུ་དགོས་རེད། ད་ཅིག་རྟེན་འབྱུང་གི་ལྟ་བ་ཟེར་བ་ད་དེ་གའི་དེ་ཐོག་ལ་ཡིན་པ་ཡིན་ན་དམིགས་བསལ་གྱི་དོ་སྣང་བྱེད་ཀྱི་ཡོད་པ་འདྲ་པོ་ཞིག་མཐོང་སྣང་འདྲ་པོ་དེ་འདྲ་བྱུང་སོང་།